ཨེམ་ཆི་ལགས་ཀྱིས་ད་ད་ལྟ་མང་པོ་ཅིག་གསུངས་གནང་སོང་། ད་ད་ལྟ་སྔོན་འགོག་གི་ཐབས་ལམ་ཅིག་ཡོད་ར། ད་སྤྱིར་བཏང་ནས་ང་ཚོ་གི་ཞུ་སྲོལ་ཡོད་རེད། བཅོས་ཐབས་དེ་ལས་སྔོན་འགོག་དེ་གལ་ཆེ་རེད་ལབ་དུས། ད་མང་ཚོགས་ལ་ཡང་ནད་རིགས་ནུ་མའི་གི་ནད་རིགས་སྤྱི་དང་ལྷག་པར་དུ་ནུ་མའི་འབྲས་ནད་མ་ན་ཡ་གི་ཆེད་དུ་སྔོན་འགོག་གི་ཐབས་ལམ་ག་རེ་འདྲ་ཞིག་སྟོན་དགོས་ཡོད་མེད་དེ་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ཐབས་ལམ་དེ། ད་ད་གིན་ང་ཚོའི་གི་ནུ་མའི་གི་འབྲས་ནད་ན་ཡས་གི་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་རེད་བ། ད་ད་ག་རང་ལ་གཞི་བཞག་ནས་རེད་ཤག་རེད་བ། དཔེ་བཞག་ན་དང་པོ་རིགས་རྒྱུད་ཐོག་ནས་ཡིན་ན། རིགས་རྒྱུད་ཐོག་ནས་ཡིན་ན་ང་ཚོའི་གི་ཞེ་དྲག་ད་མ་ན་ཡས་གི་ཞེ་དྲག་ཤུགས་ཆེན་པོ་དེ་འདྲ་ད་གལ་ཆེ་མ་ཐུབ་ནས། ག་ཚོད་མགྱོགས་མགྱོགས་ཧ་གོ་ན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། དཔེ་བཞག་ན་ནང་མིའི་ནང་ལ་གལ་སྲིད་འབྲས་ནད་ཀྱི་ལོ་རྒྱུས་དེ་འདྲ་ཡོད་པ་ཡིན་ན། ཨ་ནི་དགུང་ལོ་ཁ་ཤས་25 35 ནས་རེད་བ། ཨ་ནི་ག་ཚོད་མགྱོགས་མགྱོགས་ཨ་ནི་ཨལ་ཊ་སའུན་ཌི་ཡིན་ནའི་རེད། ནམ་རྒྱུན་ན་MRI་ང་ཚོ་འདི་བྱེད་འོ་ར། འོ་དེ་ཚོ་ག་ཚོད་མགྱོགས་མགྱོགས་བྱེད། ཨ་ནི་ག་ཚོད་མགྱོགས་མགྱོགས་ཧ་གོ་ན་དེ་ག་གི་ང་ཚོ་སྨན་བཅོས་ག་ཚོད་མགྱོགས་མགྱོགས་བྱེད་རེད་བ། དེ་བྱེད་རེད་བ། ཨ་ནི་ད་ག་ནང་བཞིན་ད་གཞན་པ་ཁ་ཤས་དེ་ཨ་ནི་དགུང་ལོ་ལ་སོ། དགུང་ལོ་ལ་ན་ཁ་ལན་ད་དགུང་ལོ་ཡར་ཡར་ཡར་དེ་ག་སླེབས་ན་ཨ་ནི་དེ་ག་གི་ཨ་ནི་འབྲས་ནད་ཀྱི་ན་ད་ན་ཡ་ཉེན་ཁ་མང་པོ་ཡོད་ཙང་དགུང་ལོ་40་ཟིན་ཚར་བའི་བུད་མེད་ཡོད་ར། བུད་མེད་ཚང་མས་ཨ་ནི་སི་ཀི་རི་ནིང་ལབ་ར། ང་ཚོ་གི་བརྟག་དཔྱད་བྱེད་གལ་ཆེན་པོ་ཞིག་ནུ་མའི་སི་ཀི་རི་ནིང་ལ་ང་ཚོ་ནམ་རྒྱུན་ཨེགས་རེ་དེ་ཡང་ས་མེ་མོ་གྷ་ར་ཕི་ལབ་ར། ང་ཚོ་ནམ་རྒྱུན་གློག་པ་བྲང་ཁོག་གློག་པ་བརྒྱབ་པ་ནང་བཞིན་གཅིག་པ་གཅིག་རྐྱང་ད་མིག་ཟུར་ཁ་ནས་ང་ཚོ་གི་འོད་མའི་ག་ཅིག་དེ་གློག་པ་ཅིག་ཡོད་རེད་བ། དེ་དགུང་ལོ་40་རྗེས་ལ་ཨ་ནི་བུད་མེད་ཚང་མས་ཀྱི་ལོ་རྟག་པར་རེ་ཞིག་བྱེད་ན་ཨ་ནི་དེ་ག་གི་ག་ཚོད་མགྱོགས་མགྱོགས་ཧ་གོ། ད་དཔེར་ན་ང་ཚོ་གི་རྡོག་རྡོག་རེད་ལབ་ན་ཧ་གོ་འདུག་བ། དེ་རྡོག་རྡོག་ཧ་གོ་དུས་སྐབས་སུ་ཨ་ནི་འབྲས་ནད་དེ་ཏོག་ཙམ་ཅིག་ཡར་ཆེ་རུ་ཕྱིན་ཚར་རྒྱུ་བྱས། མཚམས་མཚམས་དེ་དུས་སྐབས་སུ་ཁྱབ་ཚར་བའི་གི་ཅིག་ཉེན་ཁ་དེ་འདྲ་ཆགས་བསྡད་ཤག་དེ་བྱེད་དུས་དང་ཤོས་ཕྱི་ལོགས་ནས་ཚོར་བ་མེད་པའི་ཐོག་ནས་རེད་བ། ཨ་ནི་མེ་མོ་གྷ་ར་ཕི་ལབ་ནས་གློག་པར་ནང་ལ་མཐོང་དུས་སྐབས་སུ་དེ་དུས་སྐབས་སུ་སྨན་བཅོས་བྱས་ན་ཨ་ནི་སྨན་བཅོས་100%་ཡོད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཤག་ར། ཨ་ནི་ད་ད་ནང་བཞིན་ཨ་ནི་ད་གིན་ཨེ་སི་ཊོ་ཇེན་ལེ་ཝལ་དེ་ལབ་སོང་བ། ཨེ་སི་ཊོ་ཇེན་ལེ་ཝལ་དེ་ནང་ལ་ཨ་ནི་ད་མགོ་ག་ཚོད་མགྱོགས་པོ་བྱས་ག་ཚོད་ཕྱི་རུ། ད་མེ་ནོ་པོ་སི་ལབ་ཡིན་དེ་ག་ཚོད་ཕྱི་པོ་དེ་ག་ཟེར་ན་དེ་ག་ཟེར་གྱི་ཉེན་ཁ་མང་པོ་ཡོད་ཙང་། ད་བུད་མེད་ཁ་ཤས་ད་ལོ་13་ནས་སྔོན་ནས་ཨ་ནི་སྐྱེ་འཕེལ་ད་ཟླ་མཚན་ལེན་མཁན་དེ་འདྲ་ཡོད་རེད་བ། ཨ་ནི་དེ་ཚོ་གིས་ག་ཚོད་མགྱོགས་མགྱོགས་སོ་སོའི་གི་སྔོན་འགོག་ཆེད་དུ་ར་ཨ་ནི་མེ་མོ་གྷ་ར་ཕི་ཡིན་ནའི་རེད། MRI་ཡིན་ནའི་རེད། དེ་ཚོ་ཨ་ནི་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་གཞན་པ་གཅིག་དེ་ཨ་ནི་ད་གིན་རྒྱུ་རྐྱེན་ནང་གཅིག་དེ་ག་རེ་བྱས་ཤག་ལབ་ན་ཨ་ནི་བུད་མེད་ཟླ་མཚན་ཆད་ཚར་ནས་རྗེས་ལ་ང་ཚོས་ར་ཨ་ནི་ནད་རྟགས་མང་པོ་ཞིག་ཡོད་རེད། ད་རུས་ཁོག་དེ་འདྲའི་ཟུག་རྒྱག་ཡ་འདྲ་བོ་དང་ཨ་ནི་གཟུགས་པོ་ཚབ་ཤ་དེ་འདྲ་བྱས་དང་ཨ་ནི་གཟུགས་སེམས་པ་བདེ་བོ་མེད་རྒྱུ་དེ་འདྲ་ཏོག་ཙམ་ལབ་ར། མུཌ་ཅེན་ཇེས་དེ་འདྲ་ལབ་འདུག་བ། དེ་འདྲའི་ཆེད་དུ་ཨ་ནི་ང་ཚོ་ཧོར་མོན་རི་པི་ལེ་སི་མེན་ཊི་ཐེ་ར་པི་ཅིག་ལེན་དགོས་རེད། འདི་ནང་ལ་ཨ་ནི་ང་ཚོ་ཨེ་སི་ཊོ་ཇེན་རེད། པྲོ་ཇེ་སི་ཊེ་རོན་རེད། གཉིས་ཀ་སྤྲད་དགོས་རེད་བ། ཨ་ནི་དེ་དུས་སྐབས་སུ་ཨ་ནི་དེ་འདྲའི་བུད་མེད་ནང་ལ་ཨ་ནི་འབྲས་ནད་ན་ཡ་གི་ཉེན་ཁ་ཏོག་ཙམ་ཅིག་མང་པོ་ཆགས་བསྡད་ཤག་ར། ཨ་ནི་དེ་ག་ཚོད་སུ་ཉུང་ཉུང་ལེན་ན་ཨ་ནི་དེ་ག་གི་གལ་ཆེ་ཆེ། ཨ་ནི་ད་ནང་བཞིན་ཨ་ནི་རི་སར་ཆི་ཁ་ཤས་ནང་ལ་ག་རེ་ལབ་ན་བུད་མེད་ཟླ་མཚན་ཆད་ཚར་ནས་རྗེས་ལ་རེད་བ། ད་ཧོར་མོན་རི་པི་ལེ་སི་མེན་ཊི་ཐེ་ར་པི་ལེན་མཁན་ཞིག་བ། དེ་ང་ཚོའི་གི་བུ་སྣོད་ཡོད་མཁན་ཅིག་ལ། བུ་སྣོད་ཡོད་མཁན་ཅིག་ལ་ནི་ཉེན་ཁ་ཆེ་ཆེ། ད་ཁ་ཤས་ཡང་བུ་སྣོད་མར་བཏོན་གྱི་འདུག་བ། ཊོ་ཊལ་ཡ་ད་ཧི་སི་ཊེ་རེག་ཊོ་མི་ལབ་ཀྱི་འདུག་བ། མར་བཏོན་ཚར་མཁན་བུད་མེད་དེ་ལ་ནི་ཞེ་དྲག་ཉེན་ཁ་ཆེན་པོ་མེད་པའི་དེ་འདྲ་ཞིག་བྱས་དེ་སྟོན་ཤེས་ར། ད་གཞན་པ་ཨ་ནི་ག་ཅིག་ལབ་ན་ཞལ་ལག་ཞལ་ལག་ཐོག་ན་ཡང་མོ་ཅིག་ག་ལབ་ན་ག་ཚོད་ཀྱི་གཟུགས་པོའི་ལྗིད་ཚད་མང་ང་བྱེད་ར། ག་ཚོད་ཀྱི་ལྗིད་ཚད་གཅིག་པུ་དེང་སང་ང་ཚོ་ད་གཟུགས་པོ་ཐང་པོ་ཡོད་མེད་ལྟ་ཡ་ཞིག་དང་ང་ཚོ་BMI body mass index ལབ་མཁན་ཞིག་ལྟ་དགོས་རེད་བ། དེ་ནས་ང་ཚོ་གཟུགས་པོ་ལྗིད་ཚད་དང་གཟུགས་པོའི་གི་རིང་ལུས་ག་ཚོད་ཡོད་མེད་ཀྱི་དཔག་པའི་ཨ་ནི་གཟུགས་པོ་ཐང་པོ་ཡོད་མེད་ལྟ་ཡ་ཞིག་འདུག་བ། ད་དེ་ཡི་ཏན་ཏན་ད་དེ་གོ་མ་ག་ལབ་ན་ཁ་ཤས་གཟུགས་པོ་ཐང་པོ་བྱས་གཟུགས་པོའི་ནང་ལ་ཡང་ཚིལ་ལུ་མང་པོ་བྱས་ར། ད་དེ་ང་ཚོའི་གི་དེ་ནང་ཚིལ་ལུ་དེ་དཔེ་གལ་ཆེན་པོ་རེད། ཚིལ་ལུ་དེ་ཐོག་ནས་ང་ཚོ་ཨེ་སི་ཊོ་ཇེན་ལེ་ཝལ་དེ་ཡར་འཕར་བྱས། ཨ་ནི་དེ་ག་ཙམ་གྱི་འབྲས་ནད་ན་ཡ་མང་པོ་བྱས་ན། དེ་བྱས་ཙང་ཨ་ནི་ལུས་རྩལ་ག་ཚོད་བྱེད་ཅིག་ལུས་རྩལ་ག་ཚོད་ཡག་པོ་བྱས་ར། ཤིང་འབྲས་དང་ཨ་ནི་ཤིང་ཏོག་རིགས་དང་ཚལ་རིགས་དེ་ཚོ་ག་ཚོད་མང་པོ་བྱས་ར། ཞག་རྩིའི་རིགས་དེ་འདྲའི་ཞིག་རེད་ག་ཚོད་ཉུང་ཉུང་ཡིན་ན་དེ་ག་ཙམ་གྱི་ཉེན་ཁ་དེ་ཉུང་ང་བྱས། ད་ག་ནང་བཞིན་ཨ་ནི་ཐ་མག་འཐེན་ཡ་དང་ཆང་རག་དེ་འདྲ་རེད་བ། དེ་ཚོ་ཨ་ནི་མེད་པ་རྦད་གལ་སྲིད་མ་འཐུང་ན་ད་ཡག་པོ་རེད་ར། འཐུང་གི་ཡོད་པ་ན་ཨ་ནི་མཚམས་བཞག་ན། ཨ་ནི་ད་ཁ་ཤས་བསམ་བློ་བཏང་སྟངས་ལ་ད་ད་བར་དུ་འཐུང་བསྡད་ཡོད་ན་ན་ཚ་རེད་འགྲོ་བསམ་བློ་འཁོར་འདུག་དེ་མིན་མ་བྱས་ག་ཚོད་ག་དུས་སྔོན་ལ་བཅད་ན་དེ་ག་ཙམ་གྱི་འབྲས་ནད་ན་ཡ་གི་ཉེན་ཁ་རྦད་དེ་ཉུང་ཉུང་རེད་ར། ཨ་ནི་དེ་བྱས་གཞན་པ་ད་བྱུང་ཡས་དེ་ད་ང་ད་ངས་ལ་སོ་ན་ལི་པེ་ར་སི་ཊི་ལབ་ན་ད་བུད་མེད་ཀྱི་སྤུ་གུ་མ་སྐྱེ་མཁན་རིགས་དེ་ཚོ་ལ་ནི་ནད་ད་མང་པོ་ར། ཨ་ནི་ག་ཚོད་སྤུ་གུ་ག་ཚོད་མགྱོགས་མགྱོགས་ད་བྱུང་ན་ད་ཡག་པོ་བྱས་ར། ཨ་ནི་སྤུ་གུ་སྐྱེས་ཚར་རྗེས་ལ་འོ་མ་སྤྲད་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་བྱུང་ན་ད་ལོ་གཅིག་ ཉུང་མཐའ་ལ་བྱས། བྱུང་ན་ལོ་གཅིག་དང་ཕྱེད་ཀ་རེད་བ། ཟླ་བ་6་ད་ཡིན་གཅིག་མིན་གཅིག་སྤུ་གུ་ཆེད་དུ་སྤྲད་དགོས་རེད། ཨ་ནི་སྤུ་གུ་དང་སོ་སོའི་ཆེད་དུ་ལོ་གཅིག་བར་དུ་འོ་མ་སྤྲད་ཐུབ་ན་ཨ་ནི་སོ་སོའི་གི་ནུ་མའི་གི་འབྲས་ནད་ཀྱི་ཉེན་ཁ་དེ་ཏོག་ཙམ་ཉུང་རུ་འགྲོ་གི་འདུག་ཨ་ནི་ད་གཞན་པ་དེ་མིན་པའི་གཞན་པ་ཅིག་ད་ང་ཚོའི་རྡོག་རྡོག་ད་ང་ཚོ་ཧ་གོ་ར་ནད་རྟགས་དེ་ད་རྡོག་རྡོག་ཅིག་ཡོད་པ་ཧ་གོ། ད་འདི་ང་ཚོ་སོ་སོའི་ངོས་ནས་བུད་མེད་ག་དུས་ཡིན་ནའི་ར་སོ་སོའི་གོམས་གཤིས་ཅིག་ཆགས་ཡ་གལ་ཆེན་པོ་རེད་ཤག་སོ་སོ་ད་ནུ་མའི་བརྟག་དཔྱད་བྱེད་ཡ་དེ་ར་ནུ་མའི་ནང་ལོགས་ལ་རྡོག་རྡོག་དེ་འདྲ་འདུག་མི་འདུག་དེ་བརྟག་དཔྱད་བྱེད་ཡ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ང་ཚོའི་ནམ་རྒྱུན་ཤེལ་སྒོ་ནང་ལྟ་ན་ར་ཨ་ནི་ཏོག་ཙམ་ཧ་གོ་འགྲོ་གི་རེད། དེ་གི་ཆུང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 ་ཡིན་ན་ལག་པའི་གི་ནི་སྐོར་ར་སྐོར་ར་བརྒྱབ་ནས་ག་ལེ་ག་ལེ་ཆུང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 ་རྡོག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 ་སླེབས་ན། ཆུང་ཆུང་ཡིན་པ་ཡིན་ནའི་རེད་བ། ད་དེ་ཆུང་ཆུང་རེད་ཤག་ལབ་ནས་དེ་ནས་དོ་སྣང་མ་བྱེད་ནས་ཡ་མེད་མ་བཏང་བྱས་སྨན་པ་ནང་སྨན་པ་རྩ་ལ་ཕེབས་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ད་ཆེན་པོ་དེ་འདྲ་ཆགས་པ་ཡིན་ན་ཨ་ནི་གལ་སྲིད་ཤེལ་སྒོ་འདྲ་བོ་ལྟ་ན་ཨ་ནི་ནུ་མའི་གཉིས་ཀ་གི་ཨ་ནི་དབྱིབས་དེ་ཏོག་ཙམ་ཆེ་ཆུང་ཆེ་ཆུང་ཆགས་ཡ་དང་ད་གིན་གཅིག་པ་གཅིག་རྐྱང་ནང་བཞིན་ནང་ལོགས་ལ་ད་ང་ཚོ་མགྲིན་པ་ལ་ཡོད་རྒྱུ་ནང་བཞིན་ཏོག་ཙམ་ནང་ལོགས་ཡོད་རྒྱུ་འདྲ་བོ་ཅིག་བྱས། ད་ཡིན་དེ་གཞན་པ་ཅིག་ག་ལབ་ན་ཕྱི་ལོགས་པགས་པ་ནང་ཁྱབ་ཡོད་མེད་ཞིག་བརྟག་དཔྱད་ཞིག་འདུག་ཨ། དེ་ང་ཚོ་དེ་ཚ་ལུ་མའི་གི་ཕྱི་ལོགས་ཀྱི་པགས་པ་ཞིག་འདུག་རོབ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 ་རྡོག་རྡོག་རྡོག་ཆུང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 ་འདྲ་བོ་ཞིག་དེ་ང་ཚོས་དེ་འདྲ་འདྲ་བོ་གཅིག་པ་གཅིག་རྐྱང་ཅིག་འོ་མའི་ནང་ལ་མཐོང་ན་ཨ་ནི་པགས་པའི་ནང་ལ་ཁྱབ་ཡོད་པའི་གི་རྟགས་དེ་སྟོན་གྱི་ཡོད་རེད། དེ་ཚོ་འདྲ་བོ་ཞིག་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་སྨན་པ་ལ་སྟོན་དགོས་པ་བྱས། ཡང་དེ་རྡོག་རྡོག་དེ་ཡང་ཟུག་རྒྱག་གི་མང་ཆེ་ད་ཟུག་རྒྱག་གི་མ་རེད། དེ་ནས་ཁ་ཤས་ན་ཟུག་རྒྱག་སྲིད་ཀྱི་རེད་བ། ཁ་ཤས་ཡང་འབྲས་ནད་གཞན་པ་བྱས་ན་ད་འོ་མ་ན་ཟུག་ཤུགས་ཆེན་པོ་ཞིག་རྒྱབ། ཆེན་པོ་ཆགས། དམར་པོ་དམར་རྐྱང་ཆགས། མཚམས་མཚམས་འདི་ན་རྨ་དེ་འདྲ་ཆགས་ཡོང་གི་རེད། དེ་འདྲ་འདྲ་བོ་ཅིག་ལ་ནི་དོ་སྣང་ཡ་མེད་མ་བཏང་བྱས་ནི་ཡིན་གཅིག་མིན་གཅིག་ཨེམ་ཆི་ལ་སྟོན་དགོས་ཡ་ཧ་ཅང་གལ་ཆེན་པོ་དེ་འདྲ་རེད་ཤག་ལགས་འོང་། དུས་ཚོད་ག་ཚོད་ཅིག་ནང་ལ་སོ་སོ་གིས་སོ་སོ་ཅེག་བྱེད་དགོས་ཡོད་ན། ད་དེ་དུས་ཚོད་ག་ཚོད་ལ་ནི་ད་དམིགས་སུ་ལོ་ད་དམིགས་སུ་གང་ད་དེ་འདྲ་ཡོད་མ་རེད་བ། ད་སོ་སོའི་ངོས་ནས་ད་དགུང་ལོ་35། ད་སོ་སོའི་ག་ཅིག་ནང་མི་ནང་ལ་གལ་སྲིད་དེ་ལོ་རྒྱུས་འདོད་ན་ད་ཡིན་གཅིག་མིན་གཅིག་སི་ཀི་རི་ནིང་ང་ཚོ་MRI་དེ་ནི་རེད། མེམ་མོ་རི་ནི་རེད་ར། ཨལ་ཊ་ར་སའུན་ནི་རེད། ཡིན་གཅིག་མིན་གཅིག་ཕེབས་གལ་ཆེན་པོ་ར། ད་ནམ་རྒྱུན་ནས་སོ་སོའི་གཟུགས་པོ་འཁྲུད་ཚར་ནས་རྗེས་ལ་ཨ་ནི་དེ་ལག་པ་ནང་ལ་དེ་བརྟག་དཔྱད་བྱེད་ཡས་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཉི་མ་རྟག་པར་མིན་པས་ནི་བདུན་ཕྲག་རེ་ཟླ་བ་རེ་འདི་ཅིག་ལ་ཏོག་ཙམ་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་གལ་ཆེན་པོ་རེད་ཤག་ནའོ། ད་ང་ཚོའི་བུད་མེད་ཞིག་ལ་ད་ནུ་མའི་འབྲས་ནད་ཀྱི་སོ་སོ་ལ་ནད་དེ་ཕོག་ཡོད་མེད་ཀྱི་དོགས་པ་འདྲ་བོ་ཅིག་ཡོད་ན་རེད། ཡང་ན་སོ་སོ་ལ་ནུ་མའི་འབྲས་ནད་ཕོག་ཡོད་པ་ཧ་གོ་བས་ན་སྨན་བཅོས་ཀྱི་ཐབས་ལམ་འདི་ག་འདྲ་འདྲ་བོ་ཅིག་ཡོད་རེད། ད་དང་པོ་དེ་འབྲས་ནད་ཕོག་ཡོད་མེད་ཀྱི་ཡང་དེ་དོགས་པ་དེ་ཡོད་རེད་བ། དེ་ད་རྡོག་རྡོག་ཅིག་ཡོད་པ་ཙམ་གྱིས་ད་དེ་ཡིན་གཅིག་མིན་གཅིག་འབྲས་ནད་ཡིན་པས་ཁྱབ་ཀྱི་མ་རེད། ཨ་ནི་དེ་སྨན་པ་དང་ཕྱིན་ན་ང་ཚོས་ཀྱི་རྡོག་རྡོག་དེ་དང་པོ་བརྟག་དཔྱད་བྱེད། ད་ད་གིན་ང་ཚོས་ལབ་པ་ནང་བཞིན་རྡོག་རྡོག་དེ་མཁྲེགས་པོ་དེ་འདྲ་རེད་འདུག་མི་འདུག་འགུལ་སྐྱོད་ཞིག་ལ་བཏང་ཐུབ་མི་འདུག་མཚམས་མཚམས་འགུལ་སྐྱོད་དེ་ཡང་མཁྲེགས་པོ་དེ་འདྲ་བྱས། ཨ་ནི་ལག་པ་འཆང་དུས་རོབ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 ་བྱེད་ར། དབྱིབས་ཞེ་དྲག་མེད་སྐྱོ་བྱེད། སྒོར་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 རང་མེད་པ་བྱེད། དབྱིབས་ཁྱད་མཚར་པོ་དེ་འདྲ་བྱེད་ར། དེ་འདྲ་ཡིན་དུས། དེ་འདྲའི་སྐབས་སུ་དང་ཤོས་ང་ཚོས་ཀྱི་ཨ་ནི་སི་ཀི་རི་ནིང་བྱེད་ར། མེམ་མོ་གྷ་ར་ཕི། དགུང་ལོ་གལ་སྲིད་40་ནས་ཡར་འདབས་དེ་འདྲ་ཡིན་ན་ང་ཚོས་མེམ་མོ་གྷ་ར་ཕི་བྱེད་ཀྱི་རེད། གློག་པར་རྒྱག་ཡ་དེ་ར། ཨ་ནི་གལ་སྲིད་དགུང་ལོ་ཆུང་ཆུང་དེ་འདྲ་ཡིན་པ་ན་ཨ་ནི་ང་ཚོས་ཀྱི་ཙི་ཡང་ས་ཨལ་ཊ་ར་སའུན་བྱེད་ཡ་དང་ཨ་ནི་MRI་དེ་འདྲ་བྱེད་ཡ་དང་ར། ཨ་ནི་བུད་མེད་ཁ་ཤས་ནང་ལ་ནི་འོ་མ་དབྱིབས་བཟོ་ཡས་ཀྱི་སར་ཇུ་རི་ཨིམ་པི་ལན་ཊི་བླུགས་འདུག་བ། དེ་ཚོའི་ནང་ལ་ང་ཚོས་MRI་འདྲ་བོ་བྱེད་ཡ་དང་དེ་ཚོ་ར། དེ་ཚོ་བྱས་བྱས་ང་ཚོ་ཏོག་ཙམ་ཧ་གོ་ར། ད་དེ་ད་ཧ་གོ་ཡ་གལ་ཆེ་ཤོས་དེ་ང་ཚོས་ཀྱི་ད་ཤ་རྡོག་རྡོག་དེ་ནང་ནས་ར། ཤ་ཆུང་ཆུང་ཞིག་བཏོན། ཤ་ཆུང་ཆུང་བཏོན་ཚར་རྗེས་འདི་ནང་ལ་ད་དངོས་གནས་འབྲས་ནད་ཡིན་མིན་བརྟག་དཔྱད་བྱས་ཤག་འོ་འདི་བྱས། འདི་ནང་ལ་ནི་ང་ཚོ་ཏན་ཏན་ཧ་གོ་རེད། འབྲས་ནད་རེད་འདུག་མི་འདུག་བས། འབྲས་ནད་ག་འདྲ་འདྲ་བོ་ཞིག་རེད་ཤག་རེད་བ། ད་གང་ཞིག་ད་ག་རང་ལ་ང་ཚོས་ཀྱིས་བརྟག་དཔྱད་བྱས་བྱས་འདི་ཧོར་མོན་ལ་ད་ལྟ་ང་ཚོ་ཨེ་སི་ཊྲོ་ཇེན་དང་དེ་ཚོ་མང་པོ་ཞིག་འགྲེལ་བཤད་རྒྱག་རེད་བ། ཨེ་སི་ཊྲོ་ཇེན་དང་པྲོ་ཇེ་སི་ཊེ་རོན་རེད། ཡང་གཞན་པ་ཅིག་HER2 རི་སེབ་ཊར་ལབ་མཁན་གཞན་པ་ཞིག་དེ་ཚང་མས་ནི་བརྟག་དཔྱད་བྱས། ཨ་ནི་ད་ག་ལ་དཔག་པའི་འབྲས་ནད་རེད་འདུག་མི་འདུག་འབྲས་ནད་རེད་ན་འབྲས་ནད་ག་འདྲ་འདྲ་བོ་ཞིག་རེད་ཤག་འབྲས་ནད་ག་འདྲ་འདྲ་བོ་ཡིན་ན་ཧ་གོ་ན་དེ་ལ་སྨན་བཅོས་ག་རེ་ག་རེ་ཡིན་མིན་རེད་བ། དེ་ཚང་མ་ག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 ་རེད་ཤག་ར། ད་དེ་སྨན་བཅོས་དེ་ད་ཁྱད་པར་ད་ང་ཚོའི་རྣམ་པ་དེ་འབྲས་ནད་ག་གི་ད་ག་འདྲ་བོ་ཞིག་མིན་འོ་དེ་ལ་ཁྱད་པར་འགྲོ་གི་རེད། དཔེར་ན་བྱས་ན་ཨ་ནི་ཁ་ས་ད་མི་ནང་མི་གཅིག་ལ་དེ་ནང་མི་ནང་ལ་འབྲས་ནད་ཀྱི་ལོ་རྒྱུས་ཡོད་རྒྱུ་ཅིག་བྱས་ར། ཨ་ནི་དེ་གི་ད་ནང་མི་ད་ང་རང་འདྲ་བོ་ཞིག་ད་ཡིན་ན། དགུང་ལོ་25་རེད། 35་འདྲ་བོ་ཅིག་ན་ནི་བརྟག་དཔྱད་བྱེད་གལ་ཆེན་པོ་ར། MRI་ནང་ལ་ད་དཔེར་ན་བྱས་ན་ད་འདི་ཆུང་ཆུང་འདྲ་དོགས་པ་འདྲ་བོ་ཞིག་སླེབས་པ་བྱས་ཤག་ར། དེ་སླེབས་པ་བྱས་ན་བརྟག་དཔྱད་བྱེད་དུས་སྐབས་སུ་གལ་སྲིད་འབྲས་ནད་ག་ཅིག་དེ་ཡོད་ན། ཨ་ནི་གཅིག་དེ་རིགས་རྒྱུད་ག་ཅིག་རིགས་རྫས་ག་ཅིག་རེད་བ། བརྟག་དཔྱད་བྱེད་ཤོར་ང་ཚོས་རིགས་རྫས་བརྟག་དཔྱད་བྱས་འདི་ན་ཡོད་པ་བྱས་རྡོག་རྡོག་འདི་ཡོད་བྱས་ན། ང་ཚོས་ཀྱི་སྨན་བཏང་ཡོད། སྨན་དེ་སྔོན་འགོག་སྨན་རེད། ད་འདི་ན་ནད་རྟགས་སྟོན་ཡོད་མ་རེད་བ། དེ་ན་ཚ་དེ་ཡོད་པ་བྱས་ནད་རྟགས་མ་སྟོན་པའི་ཞིག་ར། དེ་པྲོ་ཕི་ལེག་ཊིག་ལབ་ན་ང་ཚོས་ད་ནད་རྟགས་མ་ཡོང་ཡ་བྱས་ན་ཚ་མ་ཡོང་ཡ་ཆེད་དུ་ང་ཚོས་ཀྱི་སྨན་བཅོས་ཁ་ཤས་ཤོར། དེ་ནང་ལ་སྨན་བཅོས་དེ་གཅིག་སྨན་མཆོད་ཡ་བྱས། གཅིག་དེ་ཨ་ནི་གཤག་བཅོས་བཏང་ཡ་རེད། ད་སྨན་མཆོད་ཡས་དེ་ང་ཚོས་ཀྱི་ད་ཨེ་སི་ཊོ་ཇེན་ལབ་དོ། ཨེ་སི་ཊོ་ཇེན་གྱི་ད་ང་ཚོས་ཀྱི་ག་ཚོད་མང་ང་དེ་ག་ཚོད་ཀྱི་འབྲས་ནད་ན་ཡ་མང་ང་ལབ་སོང་། ད་ནི་དེ་ཨེ་སི་ཊོ་ཇེན་དེ་ཨ་ནི་ནུ་མའི་ནང་ལ་ད་སླེབས་མ་ཐུབ་ཡ་བྱས་ར། དེའི་ཆེད་དུ་ང་ཚོས་ལམ་ཁ་འདི་བཀག་ཡ་ཆེད་དུ་ང་ཚོས་ཀྱི་སྨན་གཅིག་འགོ་བཙུགས་དགོས་རེད། དེ་བྱས་གཉིས་པ་དེ་ང་ཚོས་ཀྱི་གཤག་བཅོས་བཏང་བ་རེད། ད་ནུ་མའི་ནང་ལ་འདི་ད་འབྲས་ནད་ཤུགས་ཆེན་པོ་དེ་ནད་རྟགས་ཤུགས་ཆེན་པོ་མིན་པ་ཡིན་ནའི་ནུ་མའི་གཉིས་ཀ་ཊོ་ཊལ་མེ་སེག་ཊོ་མི་ལབ་རེད། བའི་ལེ་ཊ་རལ་ཊོ་ཊལ་མེ་སེག་ཊོ་མི་ལབ་ན་ནུ་མ་གཉིས་ཀ་རྦད་མར་གཤག་བཅོས་བཏང་ནས་མར་བཏོན་བྱས། ད་ག་ནང་བཞིན་ད་གིན་ང་ཚོས་ལབ་སོང་ཨོ་ཝ་རི་ལབ་སོང་བ། བུད་མེད་ཀྱི་སྒོ་ང་གི་སྣོད་སྲེག་གི་ད་སྣོད་ཅིག་ཡོད་ར། ཨོ་ཝ་རི་དེ་གིས་ཨ་ནི་ང་ཚོ་ཨེ་སི་ཊོ་ཇེན་བཟོ་གི་ཡོད་རེད། ད་འདི་ཨ་ནི་འདིའི་གཉིས་ཀ་མར་བཏོན། ཨེ་འདྲ་བྱས་ན་ར་ཨ་ནི་ཡ་ང་ཚོའི་བརྒྱ་ཆ་ཁ་ཤས་བརྒྱ་ཆ་50་ནས་བརྒྱ་ཆ་90་བར་དུ་ང་ཚོས་ཀྱི་ཨ་ནི་འབྲས་ནད་ན་ཡ་གི་ཉེན་ཁ་ཏོག་ཙམ་མར་ཉུང་བ་བཏང་ཐུབ་ཀྱི་རེད། འདི་བྱས་འདི་སྔོན་འགོག་ཐོག་ནས་ཆ་བཞག་ད་ཁ་ཤས་ཡང་དེ་རྡོག་རྡོག་བྱས་ནས་ཧ་ལས་རེད་བ། ཨ་ནི་ད་བརྟག་དཔྱད་བྱས་ཚར་ནས་རྗེས་ལ་ང་ཚོའི་འབྲས་ནད་ཡིན་པའི་ཧ་གོ་ན་ད་སི་ཊེ་ཇི་ལབ་ར། ད་དེ་རིམ་པ་ག་གི་ནང་སླེབས་ཀྱི་འདུག་ད་རྡོག་རྡོག་དེ་ཆུང་ཆུང་གཅིག་པོ་ཅིག་རེད་བྱས་ཁྱབ་མེད་པ་ཡིན་ན་ཨ་ནི་རྡོག་རྡོག་ཆུང་ཆུང་ཅིག་མར་གཅིག་པོ་ཞིག་བཏོན་ཡ་རེད། རྡོག་རྡོག་ཆུང་ཆུང་ཅིག་མར་བཏོན་ཚར་ན་ཨ་ནི་ཁྱབ་མེད་པའི་སོང་ཙང་ཨ་ནི་དེ་སྨན་བཅོས་བརྒྱ་ཆ་100་དེ་འདྲ་ཏག་ཏག་བསྡད་ཀྱི་ཡོད་རེད། ད་དེ་འདྲའི་སྐབས་སུ་ཡང་བརྟག་དཔྱད་དེ་རྗེས་ལ་ཡང་བརྟག་དཔྱད་བྱེད་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ཡང་ཁྱབ་ཚར་བ་ཡིན་ན་ག་ཚོད་བར་དུ་ཁྱབ་ཤག་དེ་ཁྱད་པར་འགྲོ་གི་རེད། དཔེར་བྱས་ན་ད་ནུ་མའི་གི་དང་ཤོས་སྐོར་ལ་ཁྱབ་པའི་དེ་ང་ཚོ་དེ་ལ་རྨེན་བུ་ལག་པའི་ཐོག་ལ་དེ་འོག་ལ་ཡོད་རྒྱུ་ཞིག་དང་དེ་ན་རྨེན་བུ་ཡོད་རེད་བ། དེ་ཁག་མང་པོ་ཞིག་ཁག་ལྔ་དྲུག་ཙམ་དེ་ཡོད་རེད་བ། ད་དེ་ནང་ལ་ཁྱབ་ན་ཨ་ནི་དེ་ཚོ་གང་ཟག་ཡང་མར་བཏོན་དགོས་པ་བྱས། ཨ་ནི་དེ་ཚོ་གང་ཟག་ཅིག་མེད་མ་བྱས་ནུ་མའི་གི་རྒྱབ་ལོགས་ང་ཚོའི་གི་ཤ་དེ་འདྲ་ཡོད་རེད་བ། ཤ་དེ་ཚོ་ཡི་མཚམས་མཚམས་མར་བཏོན་དགོས་དེ་འདྲས་ཀྱི་དེ་སྨན་བཅོས་བྱས། ཁ་ཤས་ཡང་ནུ་མའི་ཁ་ཤས་ན་ནི་ཁ་ཤས་སོ་སོ་གི་དབྱིབས་དེ་བཞག་ཡ་ག་ཅིག་ད་སོ་སོ་འདོད་པ་ཡོད་རེད་བ། དེ་བྱས་ཙང་ནི་འོ་མ་ནུ་མ་གང་ཟག་མར་བཏོན་བྱས་ནུ་མའི་ཁག་ཅིག་ཅིག་མར་བཏོན་དགོས། ཁག་ཅིག་ཅིག་མར་བཏོན། འདི་རྗེས་ལ་ཨ་ནི་ཁག་ཅིག་མར་བཏོན་ན་དཀའ་ངལ་ག་རེ་ཡོད་ལབ་ན་ཡང་མགོ་ནས་ན་ཡ་ཉེན་ཁ་ཏོག་ཙམ་ཞིག་ཡོད་རེད། དེ་བྱས་ཙང་ནི་ང་ཚོས་འདི་རྒྱབ་ལོགས་ལ་ཡང་ང་ཚོའི་གློག་གི་ཐོག་ནས་ཀྱི་རེ་ཌི་ཡོ་ཐེ་ར་པི་རེད་དེ་འདྲ་རོ་ཞིག་སྤྲད་ཡོད་རེད། ད་ཡང་གཅིག་པ་གཅིག་རྐྱང་ལོ་ཀ་ལི་ཨེ་ཌི་ཝན་སི་གཞན་པ་ཞིག་ལབ་རེད་བ། དཔེར་བྱས་ན་དེ་འབྲས་ནད་ཆེན་པོ་ཆགས་བྱས་ནི་ཟུར་དེ་བ་ལ་རྨེན་བུ་དེ་བ་ཚང་མ་ལ་ཁྱབ་ཚར་བ་བྱས་ན་ཨ་ནི་ང་ཚོ་གི་དེ་གང་ཟག་ཞིག་ནུ་མ་གང་ཟག་ཞིག་མར་བཏོན་དགོས་ར། འོ་འདི་གཅིག་ཆགས་བསྡད་ཀྱི་འདུག་ར། དེ་གཞན་པ་ད་གལ་སྲིད་ས་ཆ་གཞན་པ་ལ་ཁྱབ་ཚར་བ་ཡིན་ན་དཔེར་བྱས་ན་ད་རུས་ཁོག་འབྲེལ་བ་དང་ཨ་ནི་མཆིན་པ་འབྲེལ་བ་དང་གློ་བ་འབྲེལ་བ་ཚང་མ་ཁྱབ་ཚར་བ་ཡིན་ན་ཨ་ནི་ང་ཚོའི་གི་ད་གཤག་བཅོས་དེ་འདྲ་མེད་པ་བྱས། གཞུག་ནས་ཀི་མོ་ཐེ་ར་པི་བྱས། རེ་ཌི་ཡོ་ཐེ་ར་པི་བྱས། དེ་འདྲའི་ཐོག་ནས་ར། ཨ་ནི་ང་ཚོ་པེ་ལི་ཨེ་ཊིབ་ལབ་པ་རེད་ད། ད་ག་ཚོད་འབྲས་ནད་ཀྱི་རྐྱེན་གྱིས་དཀའ་ངལ་འཕྲད་རྒྱུ་ཞིག་དང་འོ་དེ་སེལ་ཡ་བྱས། ཨ་ནི་དངོས་གནས་འབྲས་ནད་འདི་རྦད་ཁོ་རང་ནི་སྨན་བཅོས་བྱེད་མ་ཐུབ་པ་བྱས། དེ་ཡིན་ནའི་སོ་སོ་འབྲས་ནད་ཐོག་ནས་གལ་སྲིད་དབུགས་བསགས་ཡ་དཀའ་ངལ་འཕྲད་ན་དབུགས་བསགས་ཡ་དེ་ལ་དཀའ་ངལ་དེ་བྱས། ཆུ་བསགས་ཀྱི་འདུག་ན་ཆུ་མར་བཏོན་ཡ། ཟུག་སྐྱེ་འདུག་ན་ཟུག་ཆ་མེད་འགྲོ་ཡ། དེ་འདྲའི་འདྲ་བོ་ཞིག་སྨན་བཅོས་ཆགས་བསྡད་ཤག་ལགས་ད་ཨེམ་ཆི་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། ཁ་ཤས་ལ་ཡ་ནུ་མ་གང་ཟག་ཅིག་བཀོག་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནུ་མ་ལབ་ཡ་དེ་བུད་མེད་ཀྱི་ད་ཆ་ཤས་ཅིག་རེད་བ། ད་གལ་སྲིད་ནུ་མ་མེད་པ་ཡིན་ན་ཨ་ནི་བུད་མེད་དེ་ལ་ཡ་དཀའ་ངལ་འདྲ་བོ་ཅིག་ག་རེ་འཕྲད་ཀྱི་ཡོད་ན། ད་ནུ་མ་མེད་པ་ཡིན་ན་དཀའ་ངལ་ལབ་ན་ད་ནམ་རྒྱུན་གལ་ཆེ་ཤོས་དེ་ནུ་མ་ན་ད་དབྱིབས་རེད་བ། ད་དབྱིབས་དེ་ད་མི་མང་ཆེ་ཁ་ཤས་ནུ་མ་གཅིག་རང་ལ་གཅིག་འབྲས་ནད་ཡོད་རྒྱུ་ཞིག་ནུ་མ་གཞན་པ་ལ་འབྲས་ནད་མེད་ན་ཨ་ནི་ཡང་གཅིག་ཆེ་ཆུང་དེ་འདྲ་ཁྱད་པར་དེ་ཡོང་གི་རེད་བ། ཨ་ནི་གཞན་པ་དམིགས་སུ་བཀར་ནས་ད་ང་ཚོའི་གལ་ཆེ་ཤོས་དེ་ཨོ་ཝ་རི་ལ་རག་ལས་ཀྱི་རེད་ར། ད་ཨོ་ཝ་རི་གལ་སྲིད་ད་གིན་ང་ཚོས་ལབ་སོང་བ་དེ་ནད་རྟགས་མ་སླེབས་སྔོན་ལ་དེ་མར་བཏོན་ཐུབ་ན་ཡག་གི་རེད་ར། དེ་བཏོན་ན་ང་ཚོ་གཅིག་པ་གཅིག་རྐྱང་བུད་མེད་ཀྱི་ཟླ་མཚན་ཆད་རྒྱུ་ནང་བཞིན་གཅིག་པ་གཅིག་རྐྱང་གི་ནད་རྟགས་ཤིག་དང་དེ་ཚོ་སླེབས་འགྲོ་གི་རེད་ར། ད་ནུ་མའི་ཁོ་རང་གི་བཏོན་ནས་དཀའ་ངལ་ག་རེ་འཕྲད་ཡོད་ལབ་ན་དེ་དབྱིབས། དེ་མིན་འདི་ད་དབྱིབས་རང་རེད་ཤག་ར། ད་འདི་ལས་ང་ཚོ་དེང་སང་པ་ལ་སི་ཊིག་སར་ཇི་རི་འདི་འདྲ་ཡོད་རེད་ར་བ། འདི་ཐོག་ནས་ང་ཚོ་ནང་ནུ་མའི་དབྱིབས་བཟོ་ཡ་ས་ཆ་གཞན་པ་ནས་ཤ་བཀོག་བྱས་ནས་ཤ་སྦྱར་ཡ་འདི་འདྲ་གི་ཡང་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། ལགས་ཐུགས་རྗེ་གནང་།